དེ་ལ་དེ་ཨ་ཕ་ཤ། ག་ལེ། ཆོ། འདི་ནང་ལོགས་ཧེར་དེ། ཕྱི་ལོགས་ཧེར་རེད། ཕྱི་ལོགས་ཐོན་རེད་ནས། ཨོ་ཁེ་ད་རྡ་རམ་ས་ལ་སླེབས་ཀྱི་ཡོད། རྡ་རམ་ས་ལ་སླེབས་ཀྱི་ཡོད། ཛ་མ་ཁྱིམ་སླེབས་ཀྱི་ཡོད་ད་དུ། ཨ་ནི་རྡ་རམ་ས་ལ་ནས་རྒྱབ་སྐྱོར་ཧང་སང་ཡག་པོ་འདུག་རྡ་རམ་ས་ལ་བྱས། ཨ་ནི་ཕྱི་རྒྱལ་བྱས། ཨ་ནི་རྒྱ་གར་ནང་བསྡད་མཁན་བོད་པ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ཨ་ནི་སི་ཊྲ་གལ་ལའིཕ་སྟོན་འོ་ར་ད་ང་ཚོ་སི་ཊྲ་གལ་ལའིཕ་ལ་འདི་ར་ད། མི་གི་ཅིག་སྒྲུང་ཆེ་སང་ང་ཅིག་སྒྲུང་ལ་ད། སྔ་མ་ནས་བྱས་ད་གོ་ལེ་ད་གོན་གོ་ལེ་འདུག་གོན་གོ་ལེ་འདུག་གོ་གོ་འདུག་དེ་ལ་ད་འདི་ར་ད་སྒྲུང་ལ་འདི་བློག་ལ་འདི་འདི་རང་འདི་ད་སི་ཊོ་རི་ཅིག་ཆགས་ཡོད། ཨ་ནི་མ་འོངས་པ་ག་རེ་ཆགས་ཀྱི་ཧ་གོ་ཡོད་མ་རེད། མ་འོངས་པ་འདི་ལས་སྡུག་ག་འགྲོ་སྲིད་རེད། འདི་ལས་ཡག་ག་འགྲོ་སྲིད་རེད། ཨ་ནི་མུ་བི་རོ་ཆེ་ད་ང་ཚོ་ཅིག་ལའིཀ་བྱེད། ཨོ། ཨ་ནི་དེ་གནམ་གཤིས་ཧང་སང་ཡག་པོ་འདུག་ར། འདི། ཏུ་ལུམ་ཏུ་ལུམ། རྩམ་པ་ཟ་མཁན་ར་ཏུ་ལུམ་ཡིན་པ། ཨོ་མའི། ཏང་ཚོ་ད་ལྟ་ཕུ་ཏག་ཏག་སྐྱེ་འགྲོ་ཁ་ལ་ན་ཝེཊ་ཏིས་དེ་རེད། ཧང་སང་ལིང་མར་ད་ཡིན་ན་ཡང་ཕུ་ནི་ཏག་ཏག་དགོས་ར། ཕུ་ཏག་ཏག་མེད་ན་ཡང་ལམ་ཁ་ལ་ཡང་པན་ཅར་ཆགས་སྲིད་ཀྱི་རེད། ཨ་ནི་ལམ་ཁ་ལ་ག་རེ་ཡིན་ན་བྱུང་སྲིད་ར། ཕུ་ཏག་ཏག་དགོས་རེད་ཡང་། མ་འགྲོ་ཉིན་ཕུ་དེ་ཅེག་ཨབ་ཡག་པོ་བྱས་རེད། མོ་ཊ་ཨིན་ཇིན་དུ་མཉམ་པར་བྱས་ཧང་སང་ཡག་པོ། དེ་ག་ར་མ་རུ་ཏི་ར་མ་རུ་ཏི། དཔེ་ཡག་པོ་འདུག་ད་འོ་ན་ཁ་ཤས་ཙི་གུ་པི་ཅིག་འདུག་ཨ་ཙི་མོ་ཙི། ཨོ་ཀྱ་ལའི་རོ་ཨ་ནི་མང་པོ་ཡོད་རེད་ད། ཇིབ་ཐར་ལ་ཀྲེ་ཊ་ལ། བཊ་མ་རུ་ཏི། མ་རུ་ཏི་ལ་མ་རུ་ཏི་ཅིག་ག་རེ་ཡག་པོ་འདུག་ལ་ཁོ་ལི་ཊི་ཡག་པོ་འདུག་ཨིན་ཇིན་འདུག་ཁོ་ག་ཚོད་རྙིང་པ་ཡིན་ན་ཉག་སེ་མེད་པའི་འགྲོ་འདུག་དེ། གཞན་པ་ཡ་གཞན་པ་དེ་མོ་ཊ་རྫིག་པོ་རེད། དང་དུ་ཡ་ཁོ་རྫིག་པོ་ཡ། ད་ང་ཚོ་མེ་ཀ་ནིག་ལས་ཏེ་མེ་ཀ་ནིག་ང་ཚོ་བོད་པ་མེ་ཀ་ནིག་མེ་ཀ་ནིག་གཉིས་ཡོད་ད་ང་ཚོ་བིར་གི་དེ། བུམ་དར་བུམ་དར་ག་རེ་རྡོ་བི་ཞེ་ཞེ་ག་དེ་ཀོང་ཀོ་ལ་ལས། རྡོ་བི་ཀུ་ལུ་ཡུ་ལུ། ངས་ཕ་ནི་མ་རྐང་བཙུགས་ནས་ཕ་ནི་མ་སྐད་བཏང་ཡིན་པ་ཀུ་ལུ་དེ། མེ་ཀ་ནིག་ཁོང་ཆེ་དེ་ད། ཁོ་ཅི་དེ་ལེ་ཝལ་ལེ་ཝལ། ཁོ་མེ་ཀ་ནིག་རེད་ཡ། ཁོ་མེ་ཀ་ནིག་སྦྱངས་དེར། ལབ་ངེས་སྐོར་དེ། ཨ་རོ་ཡ། ཨེ་ཙ་དུ་ཡང་ག་ད་ཡར་ད་གེ་གྲོགས་པོ་ཡི། ཨ་རོ། ང་དང་པོ་ཀུ་ཤུ་དེ་རོགས་དེ། དེ། ཨ་ནི་རང་ཚོ་གེ་སི་ར་དེ་དེ་ནང་ལོགས་ལ་རྩམ་པ་ག་ཚོད་བཅུག་པེ་ཀིང་། ཝེཊ་ག་ཚོད་བཅུག་འདི་ཁོ་རང་གི་སའིཛ་དེ་སའིཛ་ཡོད་ར་མ་རེད་དེ་ཀི་ལོ་250ཁྱེར་ཤོག་གི་ཅིག་ཚད་ཅིག་འདུག 200 300་300མང་ཁྱེར་ན་ནི་ཝེཊ་དེ་བརླག་འདུག་ད། བེག་ཨོ་བེག་བྱེད་པ་དེ་འདུག་གོ་ཨུ་སྟ་ཅིག་སྐད་བཏང་། ཏིས་མ་ཤེས་པ་གོ་ཨ་ལེ་མོ་ཊ་བཏང་ཡ་ར་དེ་མི་དེ་ད། དེ་མི་ང་ཚོ་མེད་ད། འདི་ཨོ་ཁེ། འདི་གོ། འདི་གོ་ག་དེ་སི་ཊོར། ཨོ་ཨོ་ཨོ་ཨོ། ནའིས། གེར་ཅེག་བྱེད་ག་དུས་ནས་ཡ་གེར་ཅེག་བྱེད། འདི། ང་ཚོ་ཉོན་པར་ད་མོ་ཊ་བཏང་ངེ། མོ་ཊ་ག་རེ་ནས་བཏང་ཤེས་ཀྱི་རེད་ད། BMW Range Rover ད་ཚང་མ་བཏང་ཤེས་ཀྱི་རེད་ད། འདི་དུ་མོ་ཊ་རྙིང་པ་འདི་དུ་ངས་རྙིང་པ་རོ་ས་ཆ་རེད། ལག་པ་གཅིག་གིས་བཏང་ཡོད་འདི་ང་ལ་ད་ང་ཚོ་བོ་ཌི་ཡོད་ར་ལག་པ་ལ། འདི་ལས་སླ་མོ་འདི་ད་མོ་ཊ་བཏང་ཡོད་དེ་ཡང་ཏིས་ཅིག་མ་ས་ཡག་པོ་དགོས་འདུག་ཕར་ལ་ཡོད་རེད། ཁྱེད་ད་ང་ཚོ་རླུང་བཀང་དུ་ཡོད་ར། ད་མོ་ཊ་དེ་འདི་འགྲོ་དུས་མོ་ཊ་དེ་ངས་ཊུར་བྱེད་པ་ར་དེ་རིང་། མ་སུ་རིས་དེ་མ་སུ་རིས་ལ་ཁྲིད་ད་མ་རུ་ཏི་མ་སུ་རིས། ཨ་ནི། ཨོ། ད་འདི་ལ་ཨེ་སི་དང་ཚང་མ་འདུག་ཨེ་སི་ཁ་འདུག་དེ་ཀུལ་ཧོཊ་ཁྲིད་དོ་ཨེ་སི། ཨ་ནི། ཨོ། གཞན་པ་ག་རེ་ཡག་པོ་འདུག་ལབ་ན། འདི། ལྡེ་མིག་ཡོད་ཡག་པོ་འདུག་ཨོ། ལྡེ་མིག་ཡོད་དུ་ཚང་མ་ལ་ཡོད་ཡོད་བྱས། འདི་ཌེག་འདི། སི་ཌི་བླུག་ཡ་ཡོད་ས་རེད་ད། དཔེ་ཆ་སི་ཌི་བླུག་ཡ་མི་འདུག་འདི་ག་ཡིན་ན། ཨོ་ཀོ་ཡིན་བླུག་ས། འདི་ཡག་པོ་འདུག་མོ་ཊ་མང་ཆེ་ལ་འདི་ཡོད་མ་རེད་ཡ། མོ་ཊ་འདི་ལ་འདི་ད་ས་ཡག་པོ་འདུག་ཌེག་འདུག་ཨ་ནི་འདི་སི་པེ་སི་ཧང་སང་ཡག་པོ་འདུག་འདི་ངའི་རྐང་པ་སྙུག་པོ་འདུག་ང་ཚོ། འདི་གེར། བཱས་ཀྱི་གེར་ཡོད་འདི་འགྲོ་འདུག་ཡ། ཊྲག་དང་བཱས། འདི། པུཤ། འདི་པུཤ་བྱེད་ས། ནང་ལོགས་ཨེ་འདི། ཝའོ་ཝའོ་ཝའོ་ཝའོ། འདི་ལོང་ག་བ་ཡེ། ཨ་ནི་སི་པེ་སི་དཔེ་ཡག་པོ། All right. དེ་ལ་དེ་ཨ་ཕ་ཤ། ག་ལེ། ཁ་ལ། དང་པོ་ད་ཇེལ་ལའོ། ཨ་ནི་ལ་དེ་ད། ཨ་ནི། དུ་ལ་དེའུ་འབེ། དེའུ་རེ། དེའུ་རེ། དེ་སླེ་ལ་དེ་ཨ་ཕ་ཇི་ཡུ་ཊུབ། དེ་ཡག་པོ་ལ་ལབ་གང་ཆོག་རེད། ད་སླེ་ལ་དེ་མི་མང་རྣམ་པ་ཚོ་ལེ་ད། དེ་ལ་ལེ་སོ་ལེ་ང་ཚོ་ནང་ལ། ཨ་ནི་ཨ་ཅེ་ནོ་ཡ་ཅོ་ཅོ། ཨ་ཅེ་ནོ་ཡ་ད་ཅོ་ཅོ་ཁོ། ན་ཡ་ཡ་ཡ། ཨ་ཕ་ད་ལྟ་ཕོན་བཏང་བ་ལོ། ཅོ་ཅོ་ད་ནོ་ཡ་ཤ་ལོ། ར། ཅོ་ཅོ་ནོ་ཡ་ཤ། ཨ་ནི་ང་ཚོ་ཀོ་ད་ཁ་ལག་ཟ་ཨ་ནི་ང་ཚོ་བསྡད་དེ་ར་ཉི་མ་གཉིས་གཅིག་གཉིས། ནི་འགྲོ་ལ་ལ་པ་གི་བརྙན་པ་ཅིག་ཁྱེར་ཡོད་ད། བརྙན་པ་ལྟ་ཡིན་པས། ལྟ་ཡིན་པས། སར་པ་རའི་སི་རེད། སར་པ་རའི་སི་རེད་ད་ད་ད། སར་པ་རའི་སི། འགྲོ་ལ་གི་ག་རེ་ག་རེ་ལགས་ལ་གཅིག་ལགས་ལ་ཡིན་པ། ཨ་ཕ་ལ་ག་རེ་ཉོས་ལ་ཡིན། སློབ་གྲྭ་འགྲོ་དུས་རྟག་པར་ཁྱེར་འགྲོ་ཡ། ལགས་སོ། ག་ལགས། རྙིང་པ་བརླག་ན་བརླག་གསར་པ་ཡག་པོ་ཞིག་ད་ཅི་ང་མོ་ང་ལགས་སོ་ཡ། ངེད་ཀྱི་ཡོང་རྒྱུ་དེ་ཉོ་ཡ་ཉོ་ཡོད་ད་དེ་ཉིན་ཉོ་ཡིན་པ་ག་ས་ཨང་སོ་དམ་ཚ་ལ་འགྲོ་ཡིན་པ་དེ་ཉོ་ཡ། ཨ་ནི། དོན་ལ་ག་རེ་ལགས་སློབ་གྲྭ་ཅིག་ཆུ་བོ་དེ་ལགས་ལེན་པ། ཆུ་བོ་དེ་ལ་དགོས། དགོས། དགོས་ལ་ད། དགོས། ད་ངས་བལྟས་འོང་ལོ་ཨ་ཕ་གི། ཏན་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 ཡ། འདི་མ་རེད། ཆུ་བོ་དེ་བསྟན་པས། དངོས་གནས། ཨང་དེ། ཚེ་ལ་ཆུ་བོ་དེ་ད། མིག་བཙུམ་ཨ་ཕ་ཡི་སར་པ་རའི་སི་དང་མིག་བཙུམ་ཨ། ཚོན་ཁྲ་ག་རེ་ཚོན་ཁྲ་ག་རེ་གོ། ཚོན་ཁྲ་པིང་། པིང་། ཨ་ཕའི་པིང་ཉོས་མེད་ད་ནི་བྷ་ལུ་ཀ་ལར་ཉོས་ཡིན་ད། དེ་དེ། པིང་དེ་ཟེར་རེད། ཨ་ནི་ཆུ་འཐུང་ས་གཅིག་ལྟ་བུ་གོ་གཉིས་ལྟ་བུ་གོ། གཉིས། གཉིས་ལྟ་བུ་གོ། ད་ང་གཅིག་ལྟ་བུ་ཉོས་མེད་མི་འདུག་ད་ནི། ཨོ་ཁེ། འདི་ཟེར་རེད། མིག་ལྟ་ད། ཏན་ཏན་ཏན་མིག་གདངས་ད། ཝའོ་ཁ་དཔེ་ད། ག་འདུག་འདུག་ཡག་པོ་དེ། ལ་ད། དེ། ཁྱེད་རང་པིང་ལ་སྲ་པིང་ཡིན། མགོ་ཝང་ཙ་ཤིག་ཏུ་གཙང་མ་བཟོས་འདུག་ཨ་ཙི་ཀུ་ད་ཁིས་དི་མ་ཤོ་ད། ཁ་བཅོ་གཉིས་ལི་བ་ལན་པ་དེ་ཁ་བཅོ་གཉིས་ད་གོ་དོ། ད་ད་དེ། འདི་ཟེར་སྙིང་རྗེ་མོ་དེ། ནང་འགྲོ་ཟེར། ཨོ། ལུང་པ་ལུང་པ་ནང་ལོགས་ཡོད། དེ་ཐག་པ་དེ་ནང་ལོགས་ཡོད། ད་ཨ་ཕ་གི་འདི་ཀོ་ཏང་ལག་པ་ཨ་ཕ་ཀོ་ཏང་ལག་པ་དེ་སེམས་མ། ཡ་ཡ་ཡ། ཡ་སེམས་ད། འདི་ད། ཨ་ཕ་ཀོ་ཏང་ལག་པ་ད། ཆུ་ལུ་ཙ་ཆུ་ལུ་ཏང་ཆིང་མི་ཡ། ཨ་ཕའི་ལག་ཨ་ཕའི་ཏག་ཏག་ཉོ་ས་ཆུ་བུ་དོལ། ཁྲོ་ལ་མ་བཏང་ལོ་ཨ་ཕའི་གོང་ཆུ་བུ་དེ་ད། གོང་ཆེན་པོ་སྤྲད་ད་འདི་ལ། ད་གོང་ལ་མ་ལོ། མ་ཡུ་མ་ཤི། དྷ་རམ་ས་ལ། ཨ་ཕ་ཁ་ས་དྷ་རམ་ས་ལ་འགྲོ་ཡིན་པ། དྷ་རམ་ས་ལ་འགྲོ་ཡ། ཨ་ནི་ཡ་ཚོང་ཁང་ག་བ་ལ་ཉོ་ཡི། ཚོང་ཁང་། ཁ་རེ་ད། དྲན་པ་བྱས་ད་ཚོང་ཁང་མིང་དེ། ཨ་ནི་དེ། པི་ཏང་ལ་འོ་ར་པི་ཏང་། དང་པོ་ཉིད་ཆུ་བཏུང་ཡ་འདི་གི་བཏུང་ཡ་དེ་ལོ། ཧུབ་ལེན་བཏུང་ར། འདི་གི་པའིབ་དེ་ཡོད། འདི་ལ་པའིབ་ཡོད་མ་རེད་ད། འདི་ག་ནས་བཏུང་ཡ་རེད། འདི་ཨེ་བཏུང་ཡ་རེད་ཀུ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 ་བཏུང་ཡ་རེད་ཀོ་ས། དེ། དེ་ཕར་ད་གི་ཚིག་ཁྱོད་རང་ཡང་པའིབ་གི་བཏུང་ཡ་ན་ཏོག་ལ་བཏུང་ཡ་བཏུང་ར། པའིབ་གི་འདི་དགོས་ཡ་འདི་འདི་འདི་དགོས། ཨ་ནི་འདི་གི་བཏུང་ན་མགྱོགས་མགྱོགས་བཏུང་ཡ་ན་ཡ་གུ་ལུ་གུ་ལུ་བཏུང་ཡ་ན་དེ་གུ་ལུ་གུ་ལུ་བཏུང་ཡ་ཧོ་ཟ། ཨ་ནི་ཆུ་བླུགས་ན་ག་འདྲ་ཧ་གོ་ཚེ། དེ་ལ་ཨ་ནི་ཆུང་མ་ཨ་མ་ཙ་འགྲོ་ལ། ཨེ་ནི་ཅི་དེ་དེ་མ་སེམས་གོ་དེ་མ་སེམས། དེ། ཧ་གོ་ས། ད་ཨ་ཕ་ལུང་རྟོགས་ག་ལ་དང་ཉོ་གོ་དེ་སེམས་མ། ཨེ་མ་དེ་དང་དང་ཉོ་ཨ་ཕ་བཀྲུ་གོ། ཨ་ཕ་བཀྲུ་དེ་ཆུ་འདི་ན་ཆུ་བླུགས། ཨོ་ཁེ། དེ། ལུང་རྟོགས་པིང་ཀ་ལར། སྙིང་རྗེ་མོ་དེ། རྙིང་པ་དེ་ང་ཚོ་འགྲོ་ལ་བརླག་བཏང་པ་འོ་དེ་ཨ་ཕ་ལེན་ག་འགྲོ་ལོ། ད་དེ། ལག་པ་ཚིག་མ་རེད་དེ། ནེམ་ནེམ་ད། མ་དེ་ཨིན་ཆེ། ནེམ་ཡ་ཐེ། དེ། ལུང་རྟོགས་སྙིང་རྗེ་མོ་པིང་ཀ་ལར། ཨ་ཕའི་སྒྲོལ་ལ་མིག་ཙམ་ནི་པིང་ཀ་ལར་ལ་ས་མིག་ཏག་ཏག་སྟོན་ས། ཨ་ནི་གཉིད་དག་པོ་སྟོན་ཡ་གཉིད་དག་པོ་སྟོན་ས། ཇ་དུ་སྟོན་ས་ཇ་དུ། དེ། ད་ཆེན་པོ་ཆུང་ཆུང་བཟོས། དེ། དེ་ཤོག་གུ་སྟོན་ལོ། དེ། ཡོད་རེད་ཡོད་གོ་མ་རེད། དེ་ཤོག་གུ་ཡོད་ལོ། དེ། འདི་ལ་དེང་ཆུ་བོ་དང་ཁྱིམ་མི་འདུག་ཆུ་བོ་བརླག་ས། ད་དེ་ཡག་པ་ཡིན་འདུག་ས་དེ། ད་དེ་ག་ད་ཅི་ལ་བླུག་ཡིན་ག་འདི་བླུག་རེད། ཨེ་འདི་བླུག་རེད་རང་ཅག་བླུག་རེད། འདི་ནེམ། དེ། འདི་པའིབ་མ་འཐེན་ཨ། མ་རེད་འདི་སི་མོ་འདི་སི། དེ། ཤིང་སེ། ཤིང་ས། མ་ཁ་ཅི་དེ་ད། དེ་དྲག་པོ་ཡོད་དོ། དེ། ནས་ད་གུ། དེ། ཀ་ལར་ལྗང་གུ། ད་ལྗང་གུ་མ་སྔོན་པོ། སྔོན་པོ། སྔོན་པོ། པིང་། ད་ཡ། ཡེས། དེ་ག་འདི་ཉིན་ཉིན་མི་འདུག་ཨོ་ཁེ། ཨ་ཕ་མ། འདིས། ཨ་ནི་ང་ཚོ་དུག་ལོག་ཉོ་ག་འགྲོ་ལོ་ལོ། ཅོ་ཅོ་ལི་ར་ཅོ་ཅོ་ལི་རེ་ཨ་ཅག་ལི་ར་ཨ་ནི་ང་ཚོ་ཉོ་ཆ་རྒྱག་ག་འགྲོ། ཨོ་ཁེ། ཁེ་དེ་ཆར་པ་དེ་ཅི་ར་གི་དེ། བིར་ལ། ད་ག་བ་ནས་ཆར་པ་རྒྱག་གི་ཡོད་ཟེར་ད་གི་འདི་ལྟར། བིར་དང་ཧི་མ་ཅལ་ད་ག་བ་ནས། ལོ་ཆུ་ལ་རྒྱག་གི་ཡོད་ས་མ་རེད་ངས་བསམ་ན། གཞན་པ་ག་བ་ཡིན་ན་རྒྱག་གི་ཡོད་ཟེར་ད། ད་ང་ཚོ་དེ། Oh my god. བོ་དེ་ཏང་། ཨེ་ད། ཨ་འདྲ་ཡག་པོ་འདུག་ད་འདི་ཨོཕ་ཆེ་རེད། ཨ་ལ་འདི་ད་ཧབ་རེད་ད་ཀྲབ་ཀྲབ་ད་ཇ་ཀེ་ཊི་ད། རྒྱབ་ལ་ད། རྒྱབ་ལ་རི་མོ་ད། རྒྱབ་ལ་པེན་རེད། Alright. ཁྱེད་རྣམ་པ་ཚོ་ལབ་རོགས་ཞེས་ཀོ་མེན་ཊི་རོགས་བྱེད་ཡ་དེ་ལེན་པོ་འདུག་མི་འདུག་ཨ་ནི་ཁོ་རང་དེ་ལེན་པོ་འདུག་ལ་སྟེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་བིར་ག་ཚོད་ཡོད་ན་མེད་ན་ད་ཚོང་བ་སྐད་གྲགས་ཆེན་པོ། བིར་ག་ཚོད་མོ་ལ་ད་བོད་པ་ཚོ་མོ། ད་དུག་ལོག་དེ་ལ་དུག་ལོག་ཚང་མ་རག་རེད། དུག་ལོག་དབྱར་ཁ་དུག་ལོག་དགུན་ཁ་དུག་ལོག་ད་ཅ་ལག་ཚང་མ་རག་རེད། ཧང་གོ་ཡོད་རེད། བེག་ཡོད་རེད། A to Z ཅ་ལག་ཡོད་རེད་ཡ། ད་མི་འདྲ་ད། ཨ་ནི་ད་ང་ཚོ་དེ་ཤོ་པིང་བྱེད་ག་སླེབས། དེ་ནས་ད་ཅོའི་སི་དཔེ་ཁག་པོ་རེད། ང་བ་སེ་རིན་ཁོ་རང་གོན་ཡང་གང་གོན་ཡང་ཚང་མ་རག་ཟེར། ཨ་ནི་ད་ལྟ་ནོ་ཡང་ལ་རག་རྒྱུ་རེད་ཟེར། ནོ་ཡང་། ད་ཅ་པལ་དང་ཧང་གོ་དེ་མ་ཅོའི་སི་ཁག་ཁག་འདུག་ཡང་བུ་མོ་དེ། ཨ་ནི་ཚེ་ལ། ཚེ་ལ་དེ་ལ་ཚེ་ལ་མོ་རང་ལྟ་འདོད་རེད། ང་ཚོ་ཡ་བུ་གཞན་པ་ཡོད་རོ། དེ་རུ་དེ་ལ་འགྲོ་སོ་ཁོང་ཚོ་གཉིས་ལ་ཡ་བེག་འགྲོ་ཉོ་ཡ་ལ། བེག་འགྲོ་དང་ཨ་ནི་དུག་ལོག་ལྟ་འདོད་རེད། འདི་རེད། འགྲོ་ན་ནི་རྙོག་དྲ་ཆེ་འགྲོ་ལ་དེ་ལ་ཡ། ཆ་ད་གོ་རེད། ཆ་ད་མིན། ཉེ་དུ། པིང་ཀ་ལར་ད་ཉེ་དུ་པིང་ཀ་ལར་ལོ་གཅིག་ལ་ཐེངས་མ་དྲུག་བདུན་ཉོ་ས་ཡིན། འདི། འདི་ལ། ལོ་གཅིག་ལ་ཐེངས་མ་དྲུག་བདུན་ཉོ་ཡིན་ད་འདི། ཡོད་མ་རེད། ཧུ་ནི་དེ་ང་ཧ་གོ་ཡ། ཨ་མ་ཉོ་འདོད་ཅིག་ཡ། ཧུ་ནི་དེ་ཡ་ཆོ་ལེ་ཆ་ས་སོ། འདི་གསུམ། ཁྱེད་ཕ་གི་ནང་ལོགས་གོ་ཡ་ར་གཞན་པ་ནང་ལོགས་ལ། འདི་S སི་མོལ་རེད། S རེད། S། དེ་དང་ཤེས་མ་འདུག S ཆེ་གི S རེད་དེ། ཀ་ལར། ཀ་ལར་དེ་འདི་ཡག་པོ་འདུག་ད་ཡིན་ནའི། འདི་ཡག་པོ་འདུག་འདི་འོ་ཡག་པོ་འདུག་ཚ་བོ་འདུག་ནག་པོ་ཡག་པོ་འདུག་གྷི་རེ་མ་གོ་ནག་པོ་དང་འདི་ཚོ་ཡིན་ད། བྷ་རའུན། འདི་ཤ་ར། འདི་ཤ། འདི་བྷ་རའུན་ཡག་པོ་འདུག་ཁྱོད་རང་བྷ་རའུན་མ་གོ་ཀ་ལར་འདི་དགའ་པོ་ཡོད་རེད། བྷ་རའུན་འདྲ་དེ་ཡ། ང་ཡང་དགའ་པོ་ཡོད་འདི་ཀ་ལར་འདི་ཀ་ལར་དང་བྷ་ལེག་ཨ་ཕ་ང་འདི་ཉོ་ད་ཁུ་ཆུ་ཁུ་ཆུ། ད་ཅི། ད་ཅི་ཇེ་ཀེ་ཊི་དང་། འདི་ཉོ་ད། ཡ་ཡ། ད་ཅི་ཇེ་ཀེ་ཊི་དང་ཊི་ཤར་ཊི་གཉིས་ཉོ་ར། ཁོ་རང་དང་ཡིན་ན་ཡ་འོ་དེ་ཅོའི་སི་ལམ་སང་བུ་ཅོའི་སི་ར་བུ་མོ་ར་ཡ་ཅན་ཨ། འདི། མང་ཀི་མང་ཀི། ཨ་ཕ་ང་འདི་གོ། གར་ད་ཆོ། འདི་ནང་ལོགས་ཧེར་འདི། ཆུ་ལོག་བ་རེད། ཆུ་ལོག་ཐོན་རེད་ནས། དབྱར་ཁ་ད་ལྟ་གཏམ་ཚེ་དེ་དང་པོ་འདུག་གཞན་པ་ད་གཞན་པ། ཁྱོད་རང་། ཕེ་ཤན་ནི་ཕེ་ཤན། འདི་འདི་རོ་ད། ཕེ་ཤན་ནི། གོས་ཐུང་གོས་ཐུང་ད་གོས་ཐུང་ནས། ཨོ་ཁེ་ཀ་ལ། All right, ད་ང་ཚོ་དེ་BMW་ནང་འགྲོ་དེ། BMW་ལ་དེ་ཤོ་པིང་བྱེད་ཚར་དེ། Shopping, shopping. Shopping day རེད་ལ་དེ་རིང་། Shopping days. ད་ཚང་མ་ཤོ་པིང་རྒྱག་ས་རེད། ཨ་ནི་དེ་ང་ཚོ་ཆར་པ་ཡོད་འདུག་ཅག་གི། བ་སི་ཀེ་བོལ་ཉོ་འགྲོ་འདི་ཧོ་ལ། བ་སི་ཀེ་བོལ་ད་ཀུ་དེ་ཆར་པ་ཡོད་འདུག་ཀུ་དེ། ཨ་ཕ་ང་